ཨ་ནི་ཚང་མ་ལོ་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དང་པོ་ཐོག་མ་འདི་ད་དང་པོ་ཉིད་ལ་དངོས་གནས་བྱས་ན་ད་ང་འདི་འདྲའི་ད་རིང་ཡང་བཤད་དགོས་བསམ་མ་སོང་ར། ཡིན་ནའི་ད་ཁ་སང་ངས་ཁ་ཅིག་ཉི་མ་གཉིས་སྔོན་ལ་ཨ་ནི་ངའི་ངོ་དེབ་སྒང་ལ་ང་རང་འདི་ཉིན་མོ་འདི་ལ་ག་རེ་འདི་ཉིན་མོ་འདི་ང་ཞོགས་ཀས་ལས་ཀ་མེད་རེད། ཨ་ནི་ངས་ད་གྲོས་ཚོགས་ཚོགས་རྒྱུ་འདི་ལྟ་ར། ཨ་ནི་འདི་སྐབས་དུ་ག་རེ་ཚོར་བ་འདི་དང་ཨ་ནི་ང་རང་སེམས་པ་ནང་ལ་ག་རེ་ཡོད་པ་འདི་ངས་ད་འདི་ངོ་དེབ་སྒང་ལ་བཞག་ཡིན་པ། ཨ་ནི་འདི་དེ་འདྲའི་ད་ཁ་ལོ་ར་མང་ཚོགས་མང་པོ་ཞེ་པོ་ཅིག་གཟིགས་ཤག་ད་ཁྲི་ལྔ་ཁྲི་ཚར་གྱི་གཟིགས་ཤག་ར། ཨ་ནི་འདི་གཟིགས་ཡ་འདི་ད་ཡང་མང་པོ་ཅིག་གིས་ཕར་ཚུར་བརྒྱུད་སྐུར་བྱས་ནས་ཤེར་ལབ་ཀྱི་འདུག་ད་ལྟ་འོ་འདི་བརྒྱུད་སྐུར་བྱས་ནས་ཨ་ནི་700་མ་ཟིན་གྱི་བརྒྱུད་སྐུར་བྱས་ནས་ནི་ལྷན་རྒྱས་ཚོ་མང་པོ་གིས་གཟིགས་ཤག་ཨ་ནི་ད་འདི་ད་ང་འདི་འདྲའི་ནམ་རྒྱུན་ནས་ཐོན་ངོ་དེབ་ནང་ལ་ད་ཐོན་གྱི་མེད་པ་ཡིན་ནའི་ད་ལྷན་རྒྱས་ཚོ་མང་པོ་ཅིག་གཟིགས་ཤག་ཨ་ནི་ད་ཕན་ཐོགས་ཡོད་མེད་ལ་མ་ལྟོས་པའི་གི་ནི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ཨ་ནི་ད་ད་རིང་ད་ཚང་མ་ལོ་དུས་མང་པོ་གཟིགས་འདུག་འདི་ལ་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་སྦྲགས་ཨ་ནི་ད་འདི་ཅིག་ཞུ་ན་བསམ་སོང་། ཨ་ནི་ད་ད་ལྟ་མང་པོ་གཟིགས་སྐྱོ་ནས་ཨ་ནི་ང་དམིགས་སུ་བཀར་ནས་ད་ཕྲུ་གུ་ད་ལྟ་འཛིན་གྲྭ་12་ཐོན་པ་ཅིག་གི་ཁ་པར་ཅིག་འབྱོར་སོང་། ཨ་ནི་ཁོ་རང་གིས་ཨ་ཅག་ཁྱེད་རང་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་ང་རང་གོ་བདེ་བོ་ཡག་པོ་ཅིག་བྱུང་སོང་ལབ་ནས་ཁོ་རང་ད་སྐད་ཆ་ཅིག་དྲི་ཡ་ཆེད་དུ་ཨ་ནི་ཁ་པར་ཅིག་བཏང་ཤག་ར། ངས་འདི་ཁ་པར་དེ་བཀྱགས་ཡིན་པ། སྤྱིར་བཏང་ནས་ང་ད་ངོ་འདི་ཁ་ལོ་མེ་སེན་ཇར་ཡོད་ར། ད་ལྟ་ངོ་དེབ་མིན་པ་གི་དེའི་སྒང་ལ་ཨ་ནི་ལན་མང་པོ་སླེབས་སོང་ད། ཡང་ཡག་སྡུག་ལ་མ་ལྟ་བའི་གི་མང་པོ་ཅིག་འབྱོར་སོང་ར། ཨ་ནི་ད་ཕྲུ་གུ་དེ་གི་སྙིང་རྗེ་ཨ་ནི་སྐད་ཆ་ཅིག་དྲི་ཡ་ཡོད། ཨ་ཅག་དྲི་བ་ཅིག་བཏང་ན་འགྲིག་གི་རེད་པས་ལབ་སོང་། ངས་འགྲིག་གི་རེད་ལབ་ཡིན་པ། ད་ང་རང་ག་རེ་ཤེས་ཀྱི་ཡོད་འདི་ངས་ཁྱོད་ར་གསལ་པོ་དྲང་པོ་ཨ་ནི་ཐོག་ནས་ལན་རྒྱག་དགོས། ཨ་ནི་ཤེས་ཀྱི་མེད་པ་ཡིན་ན་ཨ་ནི་ཨ་ཅག་གིས་གཞན་པ་ལ་སྐད་ཆ་དྲིས་ནས་ངས་ཁྱེད་རང་ལན་རྒྱག་དགོས་ལབ་ཡིན་པ། ང་འཛིན་གྲྭ་12་མ་གཞི་ཐོན་མེད་ན་ང་ཡག་པོ་ཞེ་དྲག་ཤེས་ཀྱི་མེད་ལབ་སོང་ཕྲུ་གུ་དང་པོ་དེ། ངས་ལབ་ཡིན་པ། འཛིན་གྲྭ་12་མ་གཞི་ཐོན་གྱི་མེད་ལབ་འདི་ལབ་དགོས་མ་རེད། འཛིན་གྲྭ་12་ཐོན་ཡིན་ལབ་དགོས་རེད་ལབ་ཡིན་པ། འཛིན་གྲྭ་12་བར་དུ་ཐོན་ཡ་འདི་ཧང་སང་ཡག་པོ་རེད། ཕྲུ་གུ་འདི་སྙིང་རྗེ། ག་ལབ་ཟེར་ན། ཨ་ཅག་ད་ཁ་སང་ཨ་ཅག་གི་སྐད་ཆ་ལབ་རྒྱུ་དེ་ད་ང་ཡག་པོ་ཤེས་ནི་ད་ཨ་ཅག་གི་སྐད་ཆ་ཁ་རི་ཁ་ཐུག་ཆོབ་འགྲོ་ད་མཉམ་དུ་ལབ་འདུག་ཨ་ནི་ཡག་པོ་གོ་ཚོད་སོང་། ད་ཁ་སང་འདི་ཉི་མ་གསུམ་པ་འདི་ར། ད་ང་ཚོ་གྲོས་ཚོགས་ཉི་མ་གསུམ་པ་འདི་ར། འོ་འདི་ལ་ཨ་ནི་ད་ལྟ་སྤྱི་འཐུས་མང་པོ་ཡར་བཞེངས་ནས་ཕར་ཕྱི་ལོགས་ཕེབས་འགྲོ་གི་འདུག་ཨ་ནི་དེ་ནས་ཨ་ནི་ད་ལྟ་ཁོ་རང་གི་སྐད་ཆ་དྲི་བ་རྡོག་རྡོག་དེ་འདི་རེད་ཤག་ད་ལྟ་སྤྱི་འཐུས་ཨ་ཅག་ལགས་གཅིག་འདི་གི་ཚིག་སྡུག་ཅག་འདི་མ་བཏོན་པ་འདི་ཁོ་རང་གིས་གོ་འདུག་ར། ཨ་ནི་འདི་ཨ་ཅག་ལགས་སྤྱི་འཐུས་ཨ་ཅག་ད་ལྟ་ཨ་ཅག་ལགས་ཀྱི་ཚིག་སྡུག་ཅག་བཏོན་རྒྱུ་འདི་འདི་རེད་ཤག་ད་ལྟ་ཨ་ཅག་སྤྱི་འཐུས་བཀུར་འོས་སྤྱི་འཐུས་ཞུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་རེད་ཤག་ར། དེ་ནས་སྐུ་ཞབས་ལགས་འདི་ཡང་ཚིག་སྡུག་ཅག་ཅིག་བཏོན་སོང་ཨ། ཨ་ནི་དེ་ནས་ནི་ཨ་ནི་དེ་སྐུ་ཞབས་ལགས་གཉིས་ཀྱི་དཀྱིལ་མ་དེ་ཨ་ནི་ད་ལྟ་སྤྱི་འཐུས་ཁོང་ཡར་བཞེངས་ནས་ཕེབས་སོང་། ཨ་ནི་ཁོང་ཚོ་གསུམ་པར་ཊི་མ་རེད་པས་ལབ་སོང་ང་ལ། འོ་དེ་ང་ཨ་ཅག་ང་ལན་ཅིག་རྒྱག་རོགས་བྱེད་དང་ལབ་སོང་། ངས་ལབ་ཡིན་པ། འོ་ད་ལྟ་སྐུ་ཞབས་དང་པོ་དེ་ཨ་ཅག་ལགས་དེ་ཨ་ནི་སྤྱི་འཐུས་ཞུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་རེད་ལབ་ཡིན། ཨ་ནི་ད་ལྟ་གཉིས་པའི་གི་སྐུ་ཞབས་ལགས་ཚིག་སྡུག་ཅག་བཏོན་མཁན་དེ་ཨ་ནི་ད་ལྟ་སྤྱི་འཐུས་བཀུར་འོས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་རེད་ལབ་ཡིན་པ། ཨ་ནི་དཀྱིལ་མ་དེ་ལ་ཕར་ལ་ཅིག་བཞུགས་འདུག་ཨ་ནི་འོ་དེ་ཡར་བཞེངས་ནས་ཕེབས་མཁན་དེ་སུ་རེད། འོ་དེ་ག་རེ་བྱས་ནས་བཞེངས་རེད། ཁོང་ཚོ་གསུམ་པར་ཊི་མ་རེད་པས་ལབ་ནས་ཁོ་ང་ལ་དྲི་བ་དེ་འདི་རེད་ཤག་ཨ་ནི་ཡར་བཞེངས་ནས་ཕེབས་མཁན་དེ་བཀུར་འོས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་རེད་ཞུས་ཡིན་པ། ཨ་ནི་སྤྱིར་བཏང་ནས་བུ་ལབ་ཡིན་པ། ཨ་ནི་ད་ལྟ་ང་ཚོའི་གྲོས་ཚོགས་ནང་ལོགས་ལ། ད་ང་ཚོས་ཡར་བདམས་ཡོང་དུས་ད་ཨ་ནི་ང་ཚོས་ད་ཁྱེད་རང་གིས་འོས་ཤོག་བླུགས་ཡོད་རེད། འཛིན་གྲྭ་12་ཐོན་པ་ཡིན་ན་ཡར་བདམས་དུས་ད་ང་ཚོས་པར་ཊི་ལབ་དུས་ཁོ་རང་འདི་རེད་བསམ་གྱི་ཡོད་ས་རེད། ཆོལ་ཁ་ཆོལ་ཁ་འདྲ་བོ་ཅིག་ཡིན་ས་རེད། ད་ཁོ་རང་ཚོ་བསམ་བློ་བཏང་སྟངས་དེ་ལྟ་བ་ཡིན་ན། ཨ་ནི་ངེད་ཀྱིས་ང་ཚོས་ཡར་བདམས་དུས་ད་ང་ཚོས་མི་ཆོལ་ཁ་དང་ཆོས་བརྒྱུད་ནས་བདམས་དགོས་རེད་བ། ད་ཁྱེད་རང་གལ་སྲིད་པར་ཊི་ལ་བསམ་གྱི་ཡོད་ན་ངས་འོ་འདུག་སེ་རེད། ཨ་ནི་ང་ཚོ་ཡར་བདམས་དུས་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཆོས་ལུགས་ཀྱི་ཐོག་ནས་བདམས་ནས་ཡར་སླེབས་དགོས་རེད། བདམས་ཚར་ནས་45་འདི་བདམས་ད། དངོས་གཞི་ལ་ཐོབ་ཚར་ནས་ཨ་ནི་བདམས་ཚར་ནས་གཞུག་གི་ད་སྤྱི་འཐུས་45་ཅིག་ཡོད་རེད་བ། འདི་ལ་ཨ་ནི་པར་ཊི་པར་ཊི་དེ་ནས་ཡོད་མ་རེད། གསལ་པོ་གསལ་རྐྱང་གོ་རོ། ད་ཁོ་ཚོ་45་འདི་ང་ཚོ་བོད་མི། ད་ཕྱི་ནང་གི་ད་ནང་ད་ང་གསལ་པོ་ཞེ་དྲག་ཡང་འདི་ལ་ཡང་100%ཐམ་པ་ཡང་ང་འདི་འདྲའི་ཞུ་ཐུབ་མ་རེད་བ། ཡང་ད་ང་ཚོ་བཙན་བྱོལ་ནང་གི་ནི་བོད་མི་ཡོངས་རྫོགས་ཀྱི་ཆོལ་ཁ་ཆོས་བརྒྱུད་ལ་མ་ལྟོས་པའི་གི་ནི་སྐུ་ཚབ་རེད། ཁོང་ཚོ་45་དེ་ནི་ཁོང་ཚོ་ནང་ལོགས་ལ་པར་ཊི་པར་ཊི་དེ་འདྲ་ཡོད་མ་རེད་ལབ་ཡིན་པ། སྙིང་རྗེ་ནི་ཁོ་རང་ཡག་པོ་བྱས་ནས་མགོ་ཚོས་ཤག་འོ་འདི་བྱས་ནས་ད་དེ་འདྲ་ཡོང་གི་འདུག་ང་ཚོ་གཞོན་སྐྱེས་ནང་ལོགས་ལ་དེང་སང་ད་དོ་སྣང་དཔེ་ཡག་པོ་གནང་གི་འདུག་ད་འདི་བྱས་ནས་ད། ཚང་མས་ཀྱི་ལས་ཀྱི་སྣེ་མོ་བ་དང་ཕ་མ་དང་སྤུན་ཀྱག་དང་ད་ག་ལོར་ང་ཚོ་ཚང་མ་ལ་ལས་འགན་ཆེན་པོ་ཅིག་ཡོད་སླེབས་འདུག་ད་ག་ལ་གཞོན་སྐྱེས་འདི་ཚོ་ལ་ང་ཚོས་ཀྱི་འགྲེལ་བཤད་ཡག་པོ་མ་བརྒྱབ། ང་ཚོས་ད་ང་ཨ་མ་ཡིན་དུས་ངས་སྤུ་གུ་ལ་ང་རང་རང་ག་ཅིག་གི་ལྟ་བ་འདི་འདི་ག་རང་ཨུ་ཚུགས་བརྒྱབ་ནས་སྤུ་གུ་འདི་སྒང་ལ་གཡུག་བཞག་པ་ཡིན་ན། སྤུ་གུ་འདི་ཁོ་རང་ལ་བསམ་བློ་ཡོད་རེད། ཁོ་རང་ཁོ་རང་གི་སློབ་སྦྱོང་ལེན་དགོས་རེད། ཁོ་རང་ཁོ་རང་གི་ལྟ་བ་ཅིག་ཡོད་རེད། འོན་ཏེ་ཕྱིན་ཡིན་ནའི་ང་ཚོ་ཁོ་ཚོ་ལ་ར་སོ་སོའི་ལྟ་བ་འདི་མ་གཡུག་པ་བྱས། ཁོ་ཚོ་ལ་ག་རེ་བདེན་པ་ཡིན་མིན་དྲང་པོ་འདི་ག་རེ་ཡིན་མིན་ཁྲིམས་དང་སྒྲིག་གཞི་གཞི་བཟུང་ག་རེ་འགྲོ་སྟངས་འདི་ག་རེ་ཡིན་མིན་འདི་འགྲེལ་བཤད་རྒྱག་འདི་གལ་ཆེན་པོ་རེད་ཤག་སྙིང་རྗེ་སྤུ་གུ་འདི་གིས་འོ་དེ་འདྲ་ཞིག་གིས་ང་ལ་སྐད་ཆ་དྲིས་སོང་ཡ། ཨ་ནི་ངས་འོ་འདི་ད་མ་གཞི་སྤྱིར་བཏང་ནས་ངེད་ཀྱི་ཁ་སང་བཏང་རྒྱུ་འདི་ལ་མང་པོ་ཅིག་གིས་གཟིགས་ཡོང་དུས་ག་ནས་ད་ང་འདི་གཅིག་པུ་ཅིག་བཞག་བཞག་ན་ང་རང་གི་བློ་ཡི་བདེ་བོ་འདྲ་བོ་ཅིག་མི་འདུག་ད་མཇུག་སྡོམ་འདྲ་བོ་ཅིག་ད་ང་ཡང་སེ་ཐོན་ཡ་དེ་འདྲའི་གི་དམིགས་ཡུལ་མེད་པ་ཡང་ཁ་སང་ང་གྲོས་ཚོགས་འདི་མཐོང་རོགས་ཡང་སེམས་པ་གཏིང་ནས་འུ་ཐུག་ནི་ཁ་ལོར་ད་འུ་ཐུག་ག་རེ་ཞུ་དགོས་ད་དངོས་གནས་སེམས་འཚབ་སྐྱེས་ནས་ངེད་ཀྱི་འདི་སྐད་ཆ་འདི་ང་རང་བཞག་རོགས་ཡང་ད་མི་མང་པོ་ཅིག་ལྟ་ཡོང་དུས་ག་ནས་ཡང་ཐེངས་མ་གཅིག་རང་ཅིག་ལྟ་དུས་ག་ནས་ཡང་ད་ཅིག་ང་རང་ངོས་ནས་ཀྱི་ཡང་ལས་འགན་མ་འགྲུབ་པ་འདྲ་བོ་ཅིག་ད་ངས་ཚང་མ་ལོ་ལ་ད་བཀའ་དྲིན་ཆེ། ད་ང་ད་འདི་མཇུག་སྡོམ་འདྲ་བོ་ཅིག་འོང་འདི་ཕྱིན་ནས་ངས་ད་ད་རིང་འདི་བྱ་ཡ་ཆེད་དུ་ནི་འདི་ད་ལྟ་ཞུ་བ་འདི་བཅར་ཡིན་པ། ད་ལྟ་སྤུ་གུ་འདི་འོང་འདི་ང་ལ་འབྲེལ་བ་བྱེད་སོང་། གཞན་པ་འབྲེལ་བ་བྱེད་མཁན་མང་པོ་བྱུང་སོང་། ཨ་ནི་གལ་ཡོད་མ་རེད། ཡག་ག་སུ་ངས་ད་ཡག་ག་ད་ཞུ་དགོས་ཡོད་མ་ར། ད་སྡུག་ག་སུ་ངས་ཡིན་ན་གལ་ཀུ་ཅི་མི་འདུག་ཨ་ནི་མི་སོ་སོ་སོ་གི་ང་ཚོའི་གི་སྤྱན་མཐོང་ས་ལ་ཕ་གི་མིག་མཐོང་ཡ་དང་ཕ་གི་མིག་མཐོང་ཡ་དང་ང་ཚོ་སྤྱན་མཐོང་ཡ་དེ་འདྲའི་ད་རང་བཞིན་རོ། ཨ་ནི་འདི་ལ་གལ་ཀུ་ཅི་མི་འདུག་ཞུ་ཡ་མ་ནི་དེ་འདྲའི་ཅིག་གནས་ཚུལ་ཅིག་བྱུང་སོང་ན་ང་འདི་དཔེ་མི་སྲིད་ང་རང་ངོས་ནས་དགའ་བོ་དཔེ་བྱུང་སོང་། དངོས་གནས་སྤུ་གུ་གཞོན་སྐྱེས་གཞོན་གཞོན་ཅིག་གི་དེ་འདྲའི་མཐོང་སྣང་ཅིག་ཡོད་ར། འདི་དེ་འདྲའི་ལྟ་གི་འདུག་ཨ། འདི་བྱས་ནི་ད་གཟབ་གཟབ་བྱེད་དགོས་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་གི་དུས་ལ་སླེབས་ཤག་འདུག་ཞུ་ཡ་ཡིན་པ། ཨ་ནི་ད་ང་ཚོ་གྲོས་ཚོགས་འདི་ཚོགས་ཐུབ་ཡོད་མ་རེད་བ། ད་འདི་བློ་ཕམ་དང་དངོས་གནས་ཁོ་རང་ངོ་ཚ་པོ་རེད། ད་འདི་དངོས་གནས་དྲང་པོ་བཞིན་ཁ་རི་ཁ་ཐུག་ཞུ་བཞིན་ད་འདི་མེད། ད་ཡང་འདི་གཅིག་ལ་རྒྱབ་སྐྱོར་གཅིག་ལ་རྒྱབ་སྐྱོར་ང་དེ་འདྲས་མེད། ད་སུ་འགྲིག་གི་ཡོད་ན་སུ་དྲང་པོ་ཡོད་ན་འདི་ལ་རྒྱབ་སྐྱོར་ཡིན་མ་གཞི་ཡང་ཕ་གི་རྒྱབ་སྐྱོར་ཚུར་རྒྱབ་སྐྱོར་དེ་འདྲས་ང་རྩ་བ་ནས་མེད། འོ་འདི་བཞིན་ད་ད་ལྟ་གྲོས་ཚོགས་འདི་ཚུགས་ཐུབ་ཡོད་མ་རེད་བ། ད་ཡིན་ནའི་བློ་ཕམ་པོ་དང་ད་ངོ་ཚ་པོ་ད་རེད། དེ་ཡིན་ནའི་ད་བསམ་བློ་ཡག་པོ་ཞིག་བཏང་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་ནས་ཀ་བ་གཅིག་དེ་གྲོས་ཚོགས་རེད་བ། ད་འདི་ཚུགས་ཐུབ་ཀྱི་མེད་པ་ཡིན་ན་འདི་ཚུགས་ཐུབ་ཀྱི་མེད་པའི་རྒྱུ་མཚན་འདི་ཚུགས་མུ་མཐུད་ནས་འགྲོ་དགོས་པ་གི་ཆ་རྐྱེན་སྒྲིག་གཞི་ཚང་མ་ཡོད་རེད་ད། འདི་ཁྲིམས་དང་སྒྲིག་གཞི་ཡོད་རེད། མ་གཞི་འདི་ང་ཚོ་ནང་ནང་བཞིན་ང་ཚོ་སྒེར་གྱི་ནང་ནང་བཞིན་ད་རིང་པཱ་ལགས་ཀྱིས་གཅིག་ལབ། སང་ཉིན་ཨ་མ་ལགས་ཀྱིས་གཅིག་ལབ། གནངས་ཉིན་ཀ་བུ་ལགས་ཀྱིས་གཅིག་ལབ། འདི་ནས་སྤོ་བོ་ལགས་ཀྱིས་གཅིག་ལབ་ནས་ནི་འགྱུར་བ་འགྲོ་ཡ་དེ་འདྲ་ཡོད་མ་རེད་བ། གྲོས་ཚོགས་རེད་བ། ཁོ་ཁྲིམས་དང་སྒྲིག་གཞི་ཡིག་ཆ་འདི་གཞི་བཟུང་འགྲོ་དགོས་རེད། མ་གཞི་རང་སྣང་གང་དྲན་གྱིས་ནི་གཅིག་གི་སྐད་ཆ་མཐོང་པོ་ལབ་ཀྱི་འདུག་ལབ། གཅིག་གི་སྐད་ཆ་ཞེད་སྣང་ཚ་བོ་ལབ་ཀྱི་འདུག་ལབ། ཨ་ནི་གཞན་པ་ཚང་མ་གི་ཞེད་ནས་འགྲོ། ཡང་མེད་ན་གཅིག་གི་ནམ་རྒྱུན་ནས་འཆམ་པོ་ཡོད་ལ་འདི་རྐུབ་ལ་ཀུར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 ་ལབ་རྒྱུག་འགྲོ་ཡ་དེ་འདྲའི་གལ་ཀུ་ཅི་མ་རེད་བ། འདི་བྱས་ནས་ང་ཚོ་ཕྱོགས་གཅིག་ལ་བལྟ་ན་ཨ་ནི་ང་ཚོ་མི་མང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཁོ་ཏག་ཏག་ཡོད་རེད། ཁོ་ཁྲིམས་དང་སྒྲིག་གཞི་ཡོད་ར། ཕ་གི་ཁང་པ་ཆེན་པོ་འདི་ནང་ལོགས་ལ་འཛོམས་ནས་ད་ལྟ་ང་ཚོའི་སྐུ་ཚབ་45འཛོམས་ནས་ནི་ད་ལྟ་དཔལ་ལྡན་བཀའ་ཤག་གི་སྲིད་སྐྱོང་དང་བཀའ་བློན་རྣམས་ཀྱིས་ཕར་ལན་འདེབས་གསལ་བཤད་ཞུ་ཡ་དེ་ཚོ་ཚང་མ་ཁང་པ་སྦུག་སྦུག་ཅིག་ནང་ལོགས་ཀྱི་སྐད་ཆ་མ་རེད་བ། འདི་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ནི་གལ་ཆེན་པོ་གི་ད་ལས་ཀ་ཕྱག་ལས་གནང་བཞིན་པ་དེ་ཚོ་མ་མི་མང་ལ་གསལ་སྟོན་བྱེད་ཡ་དང་འགྲེལ་བཤད་རྒྱག་ཡ་རེད་དེ། འདི་ལ་ནི་ཁོ་རང་སྒྲིག་གཞི་གཞི་བཟུང་འགྲོ་དགོས་རེད། མ་གཞི་འདི་ཡང་ཨེ་འདྲའི་ཕར་ཚུར་ཡ་ཁ་ལོར་ད་འཐེན་ཡ་དང་ཡང་གུ་ཤངས་བཏང་ཡ་དང་དེ་འདྲའི་ཡོང་གི་མ་རེད་བ། འདི་ལ་ད་ང་ཚོ་ང་རང་ངོས་ནས་ལྟ་ན་ད་འདི་ཏག་ཏག་ཅིག་འགྲོ་གི་རེད་བསམ་གྱི་འདུག་ཁོ་ཏག་ཏག་ཅིག་འགྲོ་དགོས་བྱེད་ཀྱི་རེད་བ། མི་འདི་ལ་འདི་ཡོད་མ་རེད་བ། ཌིས་ཀའུན་ཊི་ལབ་ཀྱི་འདུག་ད་ཆག་ཡང་དང་དེ་འདྲས་གལ་ཡོད་མ་རེད་བ། འདི་ལ་དེ་འདྲས་འགྲོ་གི་རེད་བསམ་གྱི་འདུག་ར། ད་ང་ཚོ་ངོས་ནས་ནི་ང་ཚོ་དམངས་ཀྱི་ངོས་ནས་ག་རེ་བསམ་བློ་བཏང་དགོས་འདུག་ལ། ད་མ་འོངས་པ་ལ་ད་ང་རང་གི་བསམ་ཚུལ་དེ་ང་རང་གིས་བཤད་དགོས་ར། འདི་ཡང་ཚང་མ་ལ་ཁྱབ་པ་དང་ཚང་མ་འདི་ག་རང་བསམ་བློ་བཏང་དགོས་རེད། འདིས་ངས་ཞུ་ཐུབ་ཀྱི་མ་རེད། ཞུ་ན་འགྲིག་གི་མ་རེད་བ། མ་འོངས་པ་ལ་ང་ཚོའི་གི་མི་མང་གི་སྐུ་ཚབ་འདི་ག་འདྲས་ཅིག་བཏང་དགོས་འདུག་ཡ་ནང་ལོགས་ལ། ཨ་ནི་བཏང་བ་མ་ཚད་པའི་45ནང་ནས་ཡང་རྒྱུན་ལས་དེ་ག་འདྲས་ཅིག་དགོས་འདུག་ད་དེ་འདྲས་ད་ང་ཚོ་ལ་དབང་ཆ་ཡོད་རྒྱུ་རེད་བ། ཡང་མི་མང་ཚོ་ལ་འོ་དེ་བསམ་བློ་ཏན་ཏན་ཏིག་ཏིག་ཡག་པོ་བཏང་དགོས་འདུག་ད་45ད་ཕ་ཡ་ཕེབས་ཀྱི་རེད་བ། མི་ག་འདྲས་ད་ཕེབས་ནི་45ནང་ནས་གལ་ཆེ་ཤོས་དེ་ཡང་རྒྱུན་ལས་དེ་ཡ་ཆགས་ཀྱི་འདུག་ད་འདི་ཁོ་ཚོ་ལ་ད་ང་ཚོའི་གི་ཆ་རྐྱེན་འདྲ་བོ་ག་རེ་དགོས་ཡོད་ན་ད་དེ་ཚོ་འདི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་མི་མང་གི་འཐུས་མི་ཡིན་ན་གལ་ད་ཕ་གི་གང་རྐུབ་བཀྱག་སྒང་ལ་ཡ་ཕེབས་ཚར་ན་ད་ང་ད་མི་མང་གི་འཐུས་མི་ཡིན་ད་སྤྱི་འཐུས་ཡིན་ད་ལབ་ནི་བརྒྱ་ཆ་100་ཐམ་པ་སྣང་བ་དག་ཡ་དེ་འདྲ་ཡོད་མ་རེད་ད། ང་ཚོ་མི་མང་གི་འུ་ཐུག་སོང་ན་ང་ཚོ་གི་ཁོ་ཚོ་མར་གཅིག་འཐེན་ཡ་གཅིག་ཡོད་ར། ཁོ་ཚོ་འོ་དེ་ད་ལམ་ཀ་གཅིག་ད་ཡིན་གཅིག་མིན་གཅིག་དགོས་འདུག་འོ་དེ་ཡ་བསམ་བློ་བཏང་དགོས་འདུག་མང་ཚོགས་ནས་འོ་དེ་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་འདུག་ཡག་བསྐོ་ཡ་དེ་ཡག་པོ་བྱས་ནས་བསྐོས། བསམ་བློ་ཡག་པོ་བཏང་ནས་བོད་སྤྱི་བ་ལ་བསམ་བློ་བཏང་ནས་བོད་མིའི་སྒྲིག་འཛུགས་འདི་ལ་བསམ་བློ་བཏང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ངལ་དེ་འདྲས་བསྐྱོན་ནས་དགུང་ལོ་16ནས་དགུང་ལོ་ སྐུ་ལས་བསྐྱོན་ནས་ང་ཚོ་ལ་དམངས་གཙོ་གསོལ་རས་རྩ་ཆེན་པོ་འདི་གནང་ཡོད་རེད་ར། འདི་ནས་ནི་ཀ་བ་གལ་ཆེ་ཤོས་འདི་གཅིག་འདི་ས་གནས་འཐུས་ཚོགས་རེད་དོ། ད་ས་གནས་གྲོས་ཚོགས་འདི་གལ་ཆེ་ཤོས་རེད་དོ། ཁྲིམས་སྒྲིག་བཟོ་མཁན། ཁྲིམས་སྒྲིག་བཟོ་མཁན་ལབ་ན་ད་ཁྲིམས་སྒྲིག་བཟོ་མཁན་དེ་གལ་ཆེ་ཤོས་རེད་བ། ཁྲིམས་སྒྲིག་གཞི་ཡག་པོ་ཡོད་ན་ལག་བསྟར་བྱེད་མཁན་དེ་འདི་ནང་ལོགས་ལ་མ་འགྲོ་བ་ཡིན་ན་ཨ་ནི་ཁོ་ཁྲིམས་དང་འགལ་བ་ཆགས་རེད་བ། འོ་དེ་བྱས་ནས་ང་ནི་གལ་ཆེ་ཤོས་དེ་གྲོས་ཚོགས་ཀྱི་མཐོང་གི་འདུག་ཀ་བ་གསུམ་ནང་ཀ་བ་གསུམ་ཀར་གལ་ཆེན་པོ་རེད། ད་ཡང་ངས་ཀ་བ་གསུམ་ནས་གཅིག་གལ་ཆེན་པོ་རེད་འདི་ཞུ་གི་མེད། ད་ཀ་བ་གསུམ་ཀར་གལ་ཆེན་པོ་རེད། ཡིན་ནའི་གལ་ཆེ་ཤོས་དེ་ཨ་ནི་འདི་གྲོས་ཚོགས་ཀྱི་ཀ་བ་དེ་རེད་ཤག་ཨ་ནི་འོ་དེ་བྱས་ནས་ང་ཚོ་མ་འོངས་པ་ལ་ང་ཚོའི་མང་ཚོགས་ཚང་མ་གིས་ཨ་ནི་གྲོས་ཚོགས་འཐུས་མི་དེ་ཡར་ག་འདྲས་བཏང་དགོས་འདུག་བཏང་ཚར་ནས་ཞུས་ལ་ཨ་ནི་ཕ་གི་ཡང་རྒྱུན་ལས་སླེབས་སྟངས་བྱོས་ར། འདི་ཡང་ང་ཚོ་བསམ་བློ་ཡག་པོ་བཏང་ནས་ང་ཚོ་རང་ལ་དབང་ཆ་ཡོད། Democracy is for the people, by the people and of the people ལབ་ཀྱི་འདུག་ང་ཚོས་ག་ཅི་རེད་མ་གཞི། ཕ་གི་45ལ་དག་པ་དང་རྒྱུན་ལས་ཁ་ཤས་ཅིག་ལ་དག་པ་དང་ཚོགས་གཙོ་ཚོགས་གཞོན་ལ་དག་པ་དེ་འདྲ་རྩ་བ་ནས་ཡོད་མ་རེད། དེ་ལྟར་ནི་བཀའ་ཤག་དང་ད་ག་ལོ་ཁྲིམས་ཞིབ་ཁང་ད་ང་ཚོའི་ད་འདི་ཡོད་མ་རེད་བ། འོ་འདི་ཕྱིན་ད་འོ་འདི་ཐོག་ལ་མང་པོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་འདུག་འདི་ང་ཨ་ནི་ཚུར་ཕྱོགས་དང་ཕར་ཕྱོགས་དང་ང་ད་ལྟ་བར་དུ་ང་ཚོ་ཨེ་འདྲས་མེད་སེམས་པ་ནང་ལ་ཕར་ཕྱོགས་དང་ཚུར་ཕྱོགས་ལ་ང་ཚོ་ཚང་མ་ང་འདྲ་བོ་བྱས་ན་དཔེ་དགའ་བོ་ཡོད། ཚང་མ་མཉམ་དུ་ཧ་ཧ་ཧུ་ཧུ་ལབ་ནས་བསྡད་མཁན་གྲངས་ཡིན། ཚང་མ་དེ་འདྲས་འདྲ་བོ་རེད་འདུག་ཡང་ང་ཚོ་ཨེ་འདྲས་ཕར་ཕྱོགས་ཚུར་ཕྱོགས་ལབ་ནས་ང་ཚོ་སུ་གཅིག་ལ་ཕན་ཐོགས་ཡ་མི་འདུག་ཨ། བློ་ཡི་བདེ་བོ་མི་འདུག་ཨ། ཕར་ཕྱོགས་ཚུར་ཕྱོགས་ཕར་ཕྱོགས་ཚུར་ཕྱོགས་དགོས་ཡ་ཡོད་མ་རེད། ཡིན་ནའི་ང་ཚོ་མང་གཙོའི་གི་ཁ་ལོ་རང་དབང་དེ་ལོངས་སུ་སྤྱོད་མཁན་ཁྲོད་ན་འགན་དེ་འཁྱེར་དགོས་ར། འོ་དེ་བསམ་བློ་ཡག་པོ་བཏང་དགོས་འདུག་ཨ་ནི་ང་ད་ད་འདོད་ད་ང་རང་དད་པ་རྩེ་གཅིག་ཏུ་ཡོད་ད། ཆོས་བརྒྱུད་ཁག་ཚང་མ་ལ་ཁོང་ཚོ་ཚང་མ་ལ་ད་ད་ལེ་ང་ལ་གི་ད་ལྟ་འདི་ཁ་སང་སྔོན་གྱི་སྐད་ཆ་བཞག་རྒྱུ་འདི་ལ་ནི་ང་ལ་སྐུ་ཞབས་ལགས་དང་དགེ་འདུན་པ་དང་འདི་དཔེ་མི་སྲིད་འབྲེལ་བ་མང་པོ་འབྲེལ་བ་གནང་འབྲེལ་བ་ཞུ་མཁན་མང་པོ་བྱུང་སོང་། ཁོང་རྣམ་པ་ཚང་མ་དངོས་གནས་དྲང་གནས་ཀྱི་དགེ་འདུན་དམངས་འདི་ཚོ་ཚང་མ་ད་ཁ་ལོ་རེ་ཧང་སང་ཡས་ཀྱི་ད་སངས་རྒྱས་ནང་པ་སངས་རྒྱས་ཀྱི་དེ་ཆོས་ཞུ་མཁན་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པ་ཤ་སྟག་རེད་བ། ཡང་ང་ཁོང་ཚོ་ལ་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འབོད་སྐུལ་ཞུ་ཡས་དེ་ག་རེ་ཡིན་ལབ་ན་ལྷན་རྒྱས་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་མང་གཙོ་མ་གསོལ་རས་གནང་ནས་ཨ་ནི་ཆབ་སྲིད་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཏག་ཏག་འགྲོ་ཡས་ཀྱི་ནང་ལོགས་ལ་ལྷན་རྒྱས་ཚོ་ལ་གི་སྐུ་དབང་ཆེན་པོ་ཅིག་གནང་ཡོད། ལྷན་རྒྱས་ཚོ་ལ་ཆོལ་ཁ་དང་ཆོས་བརྒྱུད་གཉིས་ཀྱི་མ་གདམ་ཡས་ཀྱི་དབང་ཆ་ཅིག་མ་གནང་ཡོད་འདུག་ག་ནི་འདི་རྩ་ཆེན་པོ་བརྩིས་ནས་མི་ཡག་པོ་གྲྭ་ཚང་ནང་ལོགས་ནས་དགེ་བཤེས་ཡག་པོ་སྐུ་ཞབས་ལགས་ཡག་པོ་དེ་འདྲས་བདམས་ནས་གནང་རོགས། བདམས་ནས་ཡར་བཏང་གནང་རོགས་གནང་ཞུ་ཡ་ཡིན་པ། ལྷན་རྒྱས་ཚོ་དངོས་གནས་ང་གི་ཡིད་ཆེས་ཡོད། ང་ཚང་མ་མང་ང་དགེ་འདུན་པ་མང་པོ་ངོ་ཤེས་པ་ཡོད། ཚང་མ་ཉམ་ཆུང་ཡག་པོ་ཡ་རབས་སྤྱོད་བཟང་རྐྱང་རྐྱང་རེད། ཨ་ནི་འོ་དེ་མི་མང་གི་ད་ལྷན་རྒྱས་ཚོའི་སྐུ་ཚབ་དེ་ཡག་པོ་བྱས་ནས་བདམས་གནང་རོགས་གནང་། ལྷན་རྒྱས་ཚོ་ད་ལྟ་གཟིགས་དུས་ག་ནས་སེམས་པ་ཡི་སྐྱོ་གི་ཡོད་རྒྱུ་རེད། དངོས་གནས་ཁོ་རང་ག་འདྲས་གང་འདྲས་གནང་གི་འདུག་ར། ཁོང་རྣམ་པ་ཚོས་ཀྱི་ཚིག་དེ་ཚོ་ད་ལྟ་དཔེ་བཞག་ན། ཁར་ཇག་པ་དང་ཨ་ནི་ཁར་ད་ཅིག་ཡོད་ར། སྐྱག་རྫུན་བཤད་ཀྱི་འདུག་ལབ་ཡ་འདྲ་བོ་དང་། ར་སེ་ར་པགས་མགོ་ལ་གོན་ལབ་ཡ་དང་། ངན་པ་ལག་འབྲེལ་ལབ་ཡ་འདྲ་བོ་དང་། དེ་ཚོ་ཚང་མ་ཨ་ནི་ཚིག་འདི་ལས་ཁར་ད་སེམས་པ་ནས་བསམ་གྱི་ཡོད་ན་ཚིག་ད་ཡི་དེ་མ་ཐོན་པ་བྱེད། འགྲིག་གི་མེད་པ་ན་སྐྱག་རྫུན་ཞུ་དགོས་ཡ་མི་འདུག་ཨ། ད་འདི་འགྲིག་ཡོད་ས་མ་རེད་ད། དཔལ་ལྡན་སྲིད་སྐྱོང་མཆོག་འདི་འགྲིག་ཡོད་ས་མ་འདི་ཡིན་ས་མ་རེད། ཨ་ནི་འདི་གཅིག་ཡོད་ར་བ་ཞུ་སྟངས་ཅིག་དེ་འདྲས་མེད་པ་བྱེད། སྐྱག་རྫུན་ཞིག་འདུག་ད་ཨེ་འདྲས་ལབ་ན་ད་ང་ཚོས་ཡག་པོ་མཐོང་གི་མི་འདུག་ཨ། ཨ་ནི་འདི་ཕྱིན་ནས་ནི་ད་དུང་ཡང་སྤྱི་འཐུས་མི་སྐྱ་ནང་ནས་འདུག་ཨ། ཨ་ནི་དཀར་པོ་ལ་ནག་པོ་ལབ་དགོས་རེད། ནག་པོ་ལ་དཀར་པོ་ལབ་དགོས་རེད་ལབ་ཡ་འདྲ་བོ་དང་། མེད་པ་ཅིག་ལ་ཡོད་པ་ཡོད་ཡོད་མདོག་མདོག་བྱེད་དགོས་རེད་ལབ་ཡ་འདྲ་བོ་དང་། ཡང་རྒྱ་ནག་དམར་གཞུང་ག་ཅིག་ཨ་ནི་ལྟ་བ་འདི་སྦྱར་ནས་ཨ་ནི་ཕར་འཛིན་སྐྱོང་ལ་ཨ་ནི་ནག་པོ་བཟོ་ཡས་ཀྱི་ཐབས་ཤེས་འཛིན་སྐྱོང་གིས་དེ་འདྲ་བྱེད་ཀྱི་འདུག་ལབ་ནས་རྒྱ་ནག་དམར་གཞུང་ལ་དཔེ་ལྟ་ནས་ཡང་ལབ་མཁན་ཅིག་འདུག་ཨ། མི་སྐྱ་འདི་ད་ལྟ་ག་རེ་ཁོང་མིང་ལ་ཕུར་པ་རྡོ་རྗེ་རེད་ག་རེ། འོ་འདི་ཚོ་ཁོང་ཚོ་དཔེ་སྦྱར་གྱི་ཡོད་ན་ཡག་པོ་བྱས་ནས་ཡ་རབས་སྤྱོད་བཟང་བྱས་ནས་ཨ་ནི་དངོས་གནས་དྲང་གནས་ཀྱི་གྲོས་ཚོགས་འདི་ཚགས་ཚུད་པོ་ཡག་པོ་ཡིན་མདོག་ཁ་པོ་ཅིག་སྒང་ལ་འགྲོ་ན་ཁོ་རང་ཚོ་ནས་གཟི་བརྗིད་ཡོང་གི་རེད་བ། ཕ་གི་45ནང་ལོགས་ལ་ཕེབས་ནས་ཨ་ད་ད་རེས་ཡག་པོ་བཏང་སོང་ད། དངོས་གནས་འཛིན་སྐྱོང་ལ་ཡག་པོ་བྱས་ནས་བཀར་སོང་ད། ང་ཚོ་ཡིན་ན་ཀྱེ་དངོས་གནས་ལྷན་རྒྱས་ཚོ་དབང་ཆ་ཡོད་རེད། དངོས་གནས་རེད། ང་ཚོས་ཀྱི་ཡག་བཀུར་བཞག་རེད། ཁྱེད་ཚོ་ལ་དབང་ཆ་ནས་ཕུལ་བཞག་ཡོད་རེད། ཁྱེད་ཚོ་དབང་ཆ་ཡོད་རེད། ཕར་དྲི་བ་བཏང་ཡ་ཡོད་རེད། ཁྱེད་ཚོ་ད་ལྟ་གྲྭ་ཚང་ནང་ལ་དཔལ་ལྡན་གྲྭ་ཚང་ནང་ལོགས་ལ་ད་གནང་གི་འདུག་ཨ། མཚན་ཉིད་དེ་འདྲས་བྱས་ནས་བསྡུར་ནས་འགྲོ་ཡ་རེད། མ་གཞི་སྡུག་ཅག་རྐྱང་རྐྱང་ཕར་ཚུར་བེད་སྤྱོད་བྱེད། ཕར་ཕྱོགས་དེ་ལ་དམའ་འབེབས་རྐྱང་རྐྱང་བཏང་། ཨ་ནི་སྐྱག་རྫུན་བཤད་ཀྱི་འདུག་ལབ་ཡ་འདྲ་བོ་དང་། ཨེ་འདྲས་ཨ་ནི་ཇག་པ་རེད་ད། དེ་འདྲས་ད་དངོས་གནས་དྲང་གནས་ལག་གཉིས་ཐལ་མོ་སྦྱར་ནས་དེ་འདྲས་མ་གསུང་རོགས་གྱིས་ཞུ་ཡ་ཡིན་པ། ད་འོ་དེ་འདྲས་རེད། ཨ་ནི་གྲྭ་ཚང་གི་གྲྭ་ཚང་ཆོས་ད་གང་ཅི་ཆོལ་ཁ་ཆོས་བརྒྱུད་ཚང་མས་ཀྱི་གྲྭ་ཚང་ལ་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ད་སྐུ་མཁྱེན་སྐུ་ཚབ་ཡག་པོ་བཏང་རོགས་གནང་ལབ་ནས་ཞུ་ཡ་ཡིན་པ་གཞུག་མ། ཨ་ནི་ད་འདི་མིན་པ་ཨ་ནི་ད་གཞན་པ་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ད་ང་ཚོ་གྲོས་ཚོགས་ད་ལྟ་ཚུགས་མ་ཐུབ་པ་འདི་ལ་ཨ་ནི་ད་ཁ་ལོར་སེམས་འཚབ་ད་ཡོང་གི་ར་ཚང་མ་ལ། དངོས་གནས་ཁོ་རང་ཨ་ནི་ཡིན་ན་སེམས་འཚབ་གནང་དགོས་མ་རེད། ཁོ་འགྲོ་ལུགས་འགྲོ་སྟངས་སྒྲིག་གཞི་ཁྲིམས་ཡོད་རེད། མ་གཞི་ཁོ་ནང་གཅིག་མ་རེད་བ། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེན་པོ་གི་གྲོས་ཚོགས་ར། ཁོ་ག་རེ་བསྐོས་ཡོད་པ་འདི་གཞི་བཟུང་འགྲོ་ཡ་རེད། འདོད་པ་མེད་པ་ཡིན་ན་ངོས་ལེན་མེད་པ་ཡིན་ན་ཨ་ནི་གདམ་ཁ་ཡོད་རེད། དང་པོ་ཡོད་རེད། གཉིས་པ་ཡོད་རེད། གཉིས་པ་ལ་ཕེབས་ནས་ནི་ལྷོད་ལྷོད་ཕྱིན་ནས་གཞན་པ་དེ་ཚོ་ལ་ཕྱག་ལས་གནང་བཅུག་ན་ཡག་པོ་ཡོད་རེད། ཨ་ནི་མང་ཚོགས་ཀྱིས་མང་པོ་ཅིག་ལྷན་རྒྱས་ད་གྲོས་ཚོགས་འཐུས་མི་ལ་ཞུ་གི་འདུག་ཨ། གསུང་གི་འདུག་ཨ། ཨ་ནི་ད་ཁོང་ཚོ་རྒྱབ་ལྗོངས་དེ་ནི་ལས་ཀ་བྱེད་བཅུག་ཡ་མ་རེད། དམངས་གཙོ་ཀ་བ་གསུམ་གཏོར་ཡ་གི་རྒྱབ་ལྗོངས་རེད་ལབ་ནས་དེ་འདྲ་གསུང་གི་འདུག་ཨ། མང་པོ་གིས་ཨ་ནི་དེ་རྒྱབ་ལྗོངས་དེ་འདི་མི་མང་གིས་ཤེས་བཞིན་པ་འདི་ཁྱེད་ཚོ་གི་རྒྱབ་ལྗོངས་འདི་ག་རང་དམིགས་ཡུལ་འདི་ག་རང་མ་རེད་ང་བསམ་གྱི་ཡོད། དེ་འདྲས་དམངས་གཙོ་ཀ་བ་གསུམ་གཏོར་ཡ་དེ་འདྲས་ཀྱི་དམིགས་ཡུལ་དེ་འདྲས་ད་སུ་གཅིག་ལ་གི་ཡོང་སྲིད་ཀྱི་མ་རེད། ང་ཚོ་བོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་བརྩི་མཁན་ཡིན་ན་དེ་འདྲས་རྒྱབ་ལྗོངས་ཡོང་སྲིད་ཀྱི་མ་རེད། དེ་འདྲས་ཡིན་གྱི་མ་རེད། འདི་མིན་པ་འདི་ཁུངས་སྐྱེལ་འདི་ལྷན་རྒྱས་ཚོ་རང་གིས་གནང་དགོས་རེད། གང་ཡོད་མ་རེད། ད་ཁ་སང་ནས་ང་ཚོ་གི་ད་ཅིག་ཞུ་བ་དེ་ཚོ་ད་དངོས་གནས་བྱས་ན་ད་ཡིག་ཆ་ལག་པ་ལ་ཡོད་རེད་བ། འདི་གཞི་བཟུང་གི་ངོས་ལེན་བྱས་ནས་ནི་ད་ལྷོད་ལྷོད་བྱས་ནས་ཚང་མ་འཆམ་མཐུན་ངང་ནས་ནི་ལས་ཀ་བྱེད་པ་ཡིན་ན་ཚང་མ་ལ་སྐྱིད་པོ་ཡོང་གི་རེད་བ། དམིགས་སུ་བཀར་ནས་ད་ལྟ་བོད་ནང་ལོགས་ལ་ང་ཚོ་བོད་རིགས་སྤུན་ཟླ་ཚོ་ནད་ཡམས་ཀྱིས་ནི་རྒྱ་ནག་དམར་གཞུང་གིས་ག་འདྲས་དམ་དྲག་བྱས་ནས་མྱངས་བསྡད་དོ། ཁོ་ཚོ་ལ་བསམ་བློ་བཏང་། རྒྱལ་བ་རིན་པོ་ཆེ་དེ་གོམ་པ་ཁ་ཤས་ཅིག་གི་མདུན་ལ་ཡོད་རེད་བ། ལྷན་རྒྱས་ཚོ་གི་དངོས་གནས་དྲང་གནས་ད་འདི་ལ་བསོད་ནམས་ཆེ་ག་རེ་དགོས་རེད་ཁྱེད་ཚོ་ར། དངོས་གནས་བྱས་ན་ཁྱེད་ཚོ་དངོས་གནས་བསོད་ནམས་ཆེན་པོ་བསགས་ཡ་ག་ཅིག་རེད་བ། ཡིན་ནའི་ད་ཁྱེད་ཚོ་བསོད་ནམས་ཟད་ཡ་གི་ལས་ཀ་བྱེད་པ་ཡིན་ན་ད་འདི་ང་ཚོས་ག་ཚོད་བཤད་ན་གི་ནི་ད་འགྲིག་གི་ད་ཁང་ཐུབ་ཡ་ཡོད་མ་རེད། འདི་བཞིན་ལྷན་རྒྱས་ཚོ་ད་དངོས་གནས་ལྷིང་འཇགས་པོ་ཡག་པོ་ཅིག་གནང་ན་ནོར་འཁྲུལ་ཚང་མ་ལ་ཡོང་གི་རེད། གང་ཡོད་མ་རེད། འདི་ནོར་འཁྲུལ་ཡོང་བ་འདི་ལ་ཏོག་ཙམ་ཏོག་ཙམ་ནོར་འཁྲུལ་ཡོང་བ་འདི་ལ་གད་མོ་བཟོ་བཅོས་རྒྱག་ཡ་ཡོད་རེད་བ། འོ་འདི་བཞིན་ཚང་མ་ལྷིང་འཇགས་པོ་བྱས་ནས་གནང་རོགས་གནང་ལ་འདི། ད་འབོད་སྐུལ་ཡིན་རོ། ཨ་ནི་ང་ཚོ་ཚང་མ་ད་ང་ཚོའི་མི་མང་མང་ཚོགས་འདི་ཚོ་ཨ་ནི་ལྷོད་ལྷོད་བྱས་ནས་བཞུགས། ང་ཚོའི་གལ་ཆེན་པོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་དགོས་པ་འདི་གལ་ཆེན་པོ་རོ། ང་རང་ཡིན་ན་རྒྱལ་བའི་ཞབས་བརྟན་སྐྱོར་གྱི་ཡོད། ཨ་ནི་ལྷན་རྒྱས་ཚོ་རྒྱལ་བའི་ཞབས་བརྟན་སྐྱོར་ན་ཨོམ་སུ་ཏི་རབ་འབྱམས་རྒྱལ་བའི་སྐྱོར་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་འདི་སྒང་ལ་ད་ང་ཚོའི་བོད་ནང་ལ་བོད་མི་མང་པོ་ད་ཏོག་དབྱིབས་ནད་ཡམས་ཀྱིས་མནར་ནས་ནི་དཀའ་ངལ་མང་པོ་འཕྲད་འདུག་འདི་མ་ཡིན་པའི་ད་རང་བྱུང་གི་གོད་ཆག་དང་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་ཡོད་དུས་ག་ནས་ནི། སྒྲོལ་མའི་གཟུངས་སྔགས་ཨ་ནི་བསག་ཡ་དེ་ཁ་སང་རྒྱལ་བ་རིན་པོ་ཆེ་བཀའ་གནང་སོང་། ཨ་ནི་ང་ཚོ་ཚང་མ་སྒྲོལ་མའི་གཟུངས་སྔགས་ཚང་ཨ་ནི་ཚང་མ་འགྲིག་འགྲོ་གི་རེད་ཞུ་ཡ་ཡིན་པ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་དེ་ནས་འགྲོ་འདི་གོ་ར། ད་ང་ཁ་སང་དེ་སྐར་མ་10ཅིག་མ་ཤེས་མ་རེད། ངའི་ཚིག་འདི་ཡག་མ་ཐོན་མེད་ཤོར་འདུག་ངེད་ཀྱི་སྲིད་སྐྱོང་གི་ཚིག་གི་སྔོན་ལ་སྐྱབས་སུ་མཆི་དེ་འདྲས་སེམས་པ་ནས་འདི་ཡོད་མ་རེད། ད་ཡིན་ན་ཁོང་ངའི་སེམས་པ་འདི་ནང་ལ་འདི་དུས་ག་རེ་ཡོད་རེད། གྲྭ་བཙུན་ཉུང་དུ་འགྲོ་གི་འདུག་ལབ་ཡ་དེ་ཡོད་རང་ཡང་། འདིའི་སེམས་པ་ལ་གྲྭ་བཙུན་ཉུང་དུ་འགྲོ་དུས་རང་བཞིན་གྱིས་ང་ཚོའི་གྲྭ་བཙུན་ལ་སྐྱབས་སུ་མཆི་ཡོད་ར། འདི་གོ་སྲིད་སྐྱོང་གི་ཚིག་འདི་སྔོན་ལ་འགྲོ་འདུག་ཨ། ད་དེ་འདྲའི་འགྲོ་ཆགས་དེ་ར། འོ་འདི་བྱས་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་ནི་ད་ལྟ་བཀའ་བློན་རྣམ་པ་ཚོ་ལ་ཨ་ནི་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་གི་འདུག་ད་གནང་བ་ལས་ཀྱི་གནང་རྒྱུ་དེ་བ་མང་ང་ལྷག་ཡོད་ར་ཡང་། ཨ་ནི་དངོས་གནས་དྲང་གནས་ཀྱི་ནི་ད་ལྟ་ང་ཚོའི་གི་ལོ་རྒྱུས་ཐོག་ནས་ཉམས་ཞིབ་གནང་ཡས་འདི་ལོ་རྒྱུས་ནང་གི་ཐེངས་མ་དང་པོ་ཡིན་འདུག་ག་ནི་དེ་ཚོ་ཧང་སང་ཡས་གལ་ཆེན་པོ་རེད། དེ་ཚོ་དེ་འདྲའི་ལྟ་བུ་ནི་གོ་སྐབས་ཟིན་ནས་ག་རེ་ཕྱག་ལས་གནང་ཡ་ཡོད་ན་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་དང་། ཨ་ནི་གལ་ཆེ་ཤོས་དེ་སོ་སོ་འཛིན་སྐྱོང་གི་ལས་བྱེད་དེ་ཚོ་ལ་ཨ་ནི་བྱམས་སྐྱོང་ཡག་པོ་གནང་རོགས་གནང་། ད་ཁོང་ཚོ་མེད་པ་ཡིན་ན་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་དང་ད་གང་ཅི་སྲི་ཞུ་བ་མེད་པ་ཡིན་ན་ཨ་ནི་ང་ཚོའི་ད་མདུན་སྤོས་འགྲོ་ཐུབ་ཡ་ཡོད་མ་རེད། ཨ་ནི་ཁོང་ཚོ་ལ་བྱམས་སྐྱོང་གནང་རོགས་གནང་། འགོ་ནས་ཡག་པོ་བྱས་ནི་བཞུགས་བསྡད་པ་ལ་ནི་ཡག་པོ་མ་བྱུང་བ་ན་ནི་སྲི་ཞུ་བའི་གི་དུས་ཡུན་ནང་ལོགས་ལ་ནག་ཉེས་ཆེ་ཤོས་དེ་ཨ་ནི་དྲང་པོ་མ་བྱས་པ། ཨ་ནི་དྲང་བདེན་མིན་པ། ཨ་ནི་ནོར་འཁྲུལ་བྱེད་རྒྱུ་དེ་ཨ་ནི་མི་ཚེ་གང་ཚང་ཁུར་བསྡད་ཡ་མ་གཞི་ད་དེ་ད་ག་ཡོད་མ་རེད་བ། དེ་འདྲ་མིན་པ་བྱས་ཨ་ནི་དང་པོ་ནས་ཡག་པོ་གནང་གི་འདུག་ཨ་ནི་ཞུ་ཕ་ཏུ་ལ་ཡག་པོ་གནང་རོགས་གནང་། དྲང་པོ་གནང་རོགས་གནང་། འདི་ཞུ་ཡ་ཡིན་པ། ཡག་པོ་གནང་རོགས་གནང་ན་ང་ཚོ་དེ་འདྲའི་གི་འདི་ཡོད་མ་རེད། འཇོན་ཚོད་དཔག་ཚོད་དྲང་པོ་འདི་གནང་རོགས་གནང་མུ་མཐུད་ནས། འོ་འདི་ཞུ་ཡ་ཡིན་པ། ཨ་ནི་ད་གཞན་པ་དམིགས་བསལ་གང་ཞུ་ཡ་མི་འདུག་ཨ་ནི་ཁ་སང་ངས་འདི་གྲོས་ཚོགས་འཐུས་མི་གཅིག་གིས་ད་ལྟ་ང་ཚོའི་ལས་བྱེད་རྣམ་པ་ལ་ཨ་ནི་དག་ཡིག་དག་ཆ་ནོར་གྱི་འདུག་ཨ་ནི་འོ་འདི་ཟབ་སྦྱོང་གནང་དགོས་འདུག་ཞུས་ཙང་ཡང་ང་ཡི་བོད་ཡིག་བོད་སྐད་རྒྱབ་ཡ་འདི་ད་མུ་མཐུད་ནས་རྒྱབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། ཡང་བྲིས་ཡ་འདི་ང་ཡི་དག་ནོར་མང་པོ་ཤོར་གྱི་འདུག་ར། འོ་འདི་བཞིན་བོད་ཡིག་འདི་ལ་ཡང་དག་ཆ་འདི་ལ་དཔེ་གལ་ཆེན་པོ་རེད་འདུག་ཨ། དངོས་གནས་འདི་གཅིག་ནོར་བ་ཡིན་ན་འདི་དོན་དག་འདི་ཁོ་རང་ཡང་ལོགས་སུ་གཅིག་ལ་འགྲོ་གི་འདུག་ཨ། ད་ག་རེ་གནང་གི་ཡོད་ན་ལས་བྱེད་ལ་ཅིག་གནང་གི་ཡོད་པ་དེ་ཚོ་ཁོ་རང་ད་སྤྱི་འཐུས་ཀྱིས་གསུངས་གནང་སོང་ཡང་། ཨ་ནི་དེ་དང་དེ་མཚུངས་ཨ་ནི་ད་ལྟ་ཚོགས་གཙོ་ལ་གྲོས་ཚོགས་ཀྱི་ཚོགས་གཙོ་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ལ་ཨ་ནི་ད་ལྟ་ཚིག་གི་ཐ་སྙད་བཟང་སྤྱོད་ཐོག་ནས་ཡང་སྐྱག་རྫུན་ལ་ཡང་གཞན་པ་ག་རེ་ཡག་ག་ཐོག་འཇམ་པ་ཐོག་ནས་ག་རེ་སྐྱག་རྫུན་ལབ་ཡ་འདུག་ཇག་པ་ལ་ཡང་འཇམ་པ་ཐོག་ནས་ག་རེ་འདུག་ཨ་ནི་ད་ཁ་ལོ་རེ་ད་འདོད་ཚིག་བཤད་ན་ཚ་བོ་དེ་འདྲ་ཁ་ཤས་འདུག་འོ་དེ་ཚོ་ལ་ཡང་འཇམ་པོའི་ཐོག་ནས་ཅིག་ཡོད་ར། ཕར་གྲོས་ཚོགས་ནང་ལོགས་ལ་དཔུང་མཐུད་ཡ་དང་ཨ་ནི་དེ་འདྲའི་ཡག་པོ་བྱས་ནས་ནི་ལྷིང་འཇམ་པོ་ཡག་པོ་ཡོང་ཡ་གི་ནི་དེ་འདྲའི་སློབ་གསོ་འདྲ་བོ་དང་ཡང་ཁོང་ཚོ་ལ་ཟབ་སྦྱོང་དེ་འདྲ་དང་ཡིན་དང་ཡིན་གནང་ན་ནི་ཕན་ཐོགས་པོ་ཡོང་གི་རེད། འོ་འདི་བསམ་གྱི་འདུག་ཨ་ནི་ད་མང་པོ་ཅིག་ཆགས་སོང་། ང་ཡིན་དེ་ཡང་སྐད་ཆ་གཅིག་བཏང་ཚར་ན་གཏུབ་དང་ཨ་ནི་བཅད་དང་ཡང་བཟོ་ཡ་ད་དེ་འདྲའི་ཤེས་ཀྱི་མེད་བ། ཨ་ནི་འོ་འདི་བཞིན་ད་ངས་ག་རེ་ང་རང་བསམ་པ་འདི་ཕ་འདི་ནང་ལ་ཤར་རྒྱག་འགྲོ་བཞག་ཡ་རེད། མ་གཞི་འདི་ཡང་ནི་འདི་ཡོད་མ་རེད། ཁ་ལོ་རེ་གཏུབ་ཡ་ད་ཚུར་ལན་འདི་འདྲ་གལ་དགོས་ཀྱི་མེད། ཨ་ནི་ཚང་མ་ལོ་མང་པོ་དཔེ་གཟིགས་ཤག་ད། གཟིགས་ནས་ད་ཁ་ལོ་རེད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ནི་ད་ང་རང་གི་བསམ་པ་འདི་ནས་ནི་འདི་ག་རང་སེམས་པ་འདི་མར་ཞུས་བཞག་ཡིན་པ། ཨ་ནི་ད་གྲོས་ཚོགས་འདི་ཐོག་ལ་ནི་འདི་ག་རང་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་འགྲོ་ཡས་ཀྱི་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལོ་བསྐྱར་དུ་ངས་ཧ་ཅི་ཁ་སང་བཞག་རྒྱུ་འདི་གཟིགས་པ་འདི་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་ཚོ་མི་མང་ཚང་མ་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་བོད་ནང་ལ་ནད་ཡམས་དང་དཀའ་ངལ་འདི་ཚོ་ཉུང་དུ་འགྲོ་བའི་གི་སྨོན་ལམ་གྲངས་མེད་ཞུ་གི་ཡོད། ཨ་ནི་ཚང་མ་ཐུགས་ཅག་གནང་དགོས།